ད་ད་ལྟ་སྤྱིར་བཏང་ནང་པ་ཡོངས་རྫོགས་དེ་ཡིན་གྱི་མ་རེད། ད་ང་ཚོ་བོད་ཀྱི་ནང་པ་སངས་རྒྱས་ནང་ལ་ཡ་ད་ཅིག་གི་གསང་སྔགས་ཀྱི་ཆོས་དང་འབྲེལ་བ་ཡོད་པ། ཐེག་པ་ཆེན་པོ་གསང་སྔགས་རྡོ་རྗེ་ཐེག་པ་དང་འབྲེལ་བ་ཡོད་པའི་ནང་ལ། བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་བྱས་བྱས་ད་མང་པོ་ཅིག་ཐོན་གྱི་ཡོད་རེད་བ། དེའི་ནང་ནས་ཨ་ནི་ཆོས་སྐྱོང་གི་རིགས་གཅིག་ཨ་ནི་འཇིག་རྟེན་དྲེགས་པའི་ཚུལ་དུ་བཞེངས་པ་གཙོས་ཀྱི་སྐུ་ཕེབས་གནང་ཡ་ཅིག་ཡོད་ཡིན་པ་རེད། དཔེར་ན་གནས་ཆུང་ཆོས་སྐྱོང་འདྲ་པོ། འདི་འདྲའི་སྐུ་ཕེབས་གནང་ཡ་འདི་ལ་དེ་ནི་ད་སངས་རྒྱས་བསྟན་པའི་དོན་དག་དང་འདི་འདྲ་ལ་ཡ་ཅིག་ལུང་ཞུ་ཕུལ་བྱས་ནི་ལུང་བསྟན་སྐྱོན་ཡ་གི་ལུགས་སྲོལ་ཅིག་ཡོད་ཡིན་པ་རེད། ཨ་ནི་ད་གནས་ཆུང་ཆོས་སྐྱོང་ཞུ་ཡ་དེ་སྤྱིར་བཏང་ངེས་པའི་དོན་ལ་ཡ་ད་རྒྱལ་བ་རིགས་ལྔའི་གི་རྣམ་པ་ཡིན་པ་རེད། ཡིན་ནའི་ཐུན་མོང་གདུལ་བྱའི་སྣང་ངོ་ལ་ཡ་རྒྱལ་པོ་སྐུ་ལྔ་བྱས་བྱས་སྲུང་མའི་རྣམ་པར་ཕེབས་བྱས་རེད། ད་དེ་ནས་རྒྱལ་པོ་སྐུ་ལྔ་ཡོད་དུས་ད་རྡོ་རྗེ་འཕྲེང་ལྡན་ཞུ་ཡ་དེ་སྐུ་ལྔའི་རྣམ་པར་གཅིག་ཏུ་བསྡུས་པའི་རྣམ་པ། སྐུ་ལྔ་དེ་ངོ་བོ་གཅིག་ལ་བལྟས་པ་དེ་རྡོ་རྗེ་འཕྲེང་ལྡན་ལ་ཞུ་དགོས་རེད། གནས་ཆུང་ཆོས་སྐྱོང་གཞུང་བསྟེན་དགྲ་ལྷའི་གཙོ་བོ་གསུང་ཡ་དེ། ད་གཞུང་གིས་ད་བསྟེན་གནང་ཡ་སྲུང་མའི་ནང་ནས་གཙོ་བོ་ཆགས་ཡོད་དུས་ཙམ་པ་གཞུང་བསྟེན་དགྲ་ལྷའི་གཙོ་བོ། འདི་ད་ང་ཚོ་རྒྱལ་བ་སྐུ་ཕྲེང་རིམ་བྱོན་དང་འབྲེལ་བ་ཡོད་བསྡད་པ་ཅིག་རེད། རྒྱལ་བ་དགེ་འདུན་རྒྱ་མཚོ་ནས་མར་བྱས་བྱས་དམིགས་བསལ་གྱི་ཆོས་སྐྱོང་དང་འབྲེལ་བ་ད་དེ་རྒྱལ་བ་རིན་པོ་ཆེ་གི་འཁྲུངས་རབས་ནང་དང་མཛད་རྣམ་ནང་ལ་གསལ་པོ་ཞེ་པོ་རེད། ཨ་ནི་དེ་ནས་མར་བྱོན་དུས་ཙམ་པ་ད་ཆོས་སྐྱོང་རྡོ་རྗེ་འཕྲེང་ལྡན་ད་ལྟ་གནས་ཆུང་ཆོས་སྐྱོང་སྐུ་ཕེབས་གནང་ཡ་དེ་ཆོས་སྐྱོང་རྡོ་རྗེ་འཕྲེང་ལྡན་ཡིན་པ་རེད། ལོ་ད་གཞུང་གི་བཀོད་ནང་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་རྩ་བའི་རྒྱལ་བ་སྐུ་ཕྲེང་རིམ་བྱོན་ནས་མར་འབྲེལ་བ་ཆགས། གོང་ས་ལྔ་པ་ཆེན་པོའི་སྒང་ལ་ཡང་ཨ་ནི་གཞུང་དགའ་ལྡན་ཕོ་བྲང་ཆགས་པ་རེད་བ། གཞུང་དགའ་ལྡན་ཕོ་བྲང་དབུ་བརྙེས་པ་དང་ཆབས་ཅིག་གནས་ཆུང་ད་ལྟ་བོད་ལ་ཡོད་པའི་གནས་ཆུང་གྲྭ་ཚང་དེ་གོང་ས་ལྔ་པ་ཆེན་པོའི་སྒང་ལ་ཡང་གསར་དུ་བཞེངས་པ། སྔོན་མ་ཡོད་པ་རེད་དེ་ད་དགེ་འདུན་གྱི་ཚད་དང་ཚང་མ་གཞུང་ས་རང་ནས་གནང་། ཨ་ནི་གཞུང་གི་སྲུང་མའི་གཙོ་བོ་ལ་བསྐོས་གནང་ནས་གཞུང་བསྟེན་དགྲ་ལྷའི་གཙོ་བོ་ཟེར་ཏེ་གོང་ས་ལྔ་པ་ཆེན་པོ་ནས་མར་དབུ་བརྙེས་པ་ཞིག་རེད།